ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་ཅིག་སློབ་རྒྱུགས་ཚར་རེད། སློབ་གྲྭ་ཚང་མ་ཚར་ཡོད་མ་རེད། ད་ཨ་ནི་ང་ཚོ་ཁ་ཤས་ཤིག་ཚར་ཡོད་རེད་ལེ། ད་འདི་ལ་སྐོར་ར་ལེ་ཨ་ནི་ཊི་པར་ཊི་རེད་འདུག་དེ། དེ་གཅིག་ད་ཨ་ནི་ཕ་གི་དེ་ལ་གཉིས་ཡོད་རེད་ད་ཡང་། ད་ཡིག་ཆ་ཚར་ཨ་ནི་ཕི་རེཤ་ཆགས། ད་ཁ་ང་དེར་ལྟ་བསྡད་འདུག་ད་ཕ་གི་ན་གཉིས་ཡོད་རེད། ད་ཕ་གི་ན་གཉིས་འགྲོ་བསྡད་ཡོད་རེད་ལེ། ད་ང་ཚོ་སློབ་རྒྱུགས་འདི་ཚར་རེད། དེ་མ་ཡིན་པ་ཡང་སྡོམ་ཁྲིམས་དང་འབྲི་རྒྱུགས་དང་ཨ་ནི་ངག་རྒྱུགས་ར་དྲི་བ་དྲིས་ལན་བྱས་དེ་ཚོ་ཚང་མ་གཞི་ནས་ལ་ཡོད་རེད། ཨ་ནི་ཀྱི་མ་ཀྱི་མ་ལ་བར་སེང་ཏིས་ལེན་དགོས་རེད་བ། ཨ་ནི་འཆམ་འཆམ་ལས་དོ་ཡོད། ཉོབ་ཆ་རྒྱག་ཆར་པ་རྒྱག་དུས་ཁོང་ཚོ་འགྲོ་བཞག་ར་ཁྱོད་ཡོད་ཅིག་ར་ཡིན། Organic, organic. दर्जनको120। ཡང་རེད་ལེ། ཡོ། ཨོ། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་དེ་རིང་ཏ་རིག་25་རེད། ཨ་ནི་སང་ཉིན་26་བྱེད་ར། གནངས་ཉིན་27་ལ་ཨ་ནི་ང་ཚོ་ད་སྡོམ་ཁྲིམས་ཀྱི་ད་ངག་རྒྱུགས་ཟེར་ནས་མི་འདུག་ལག་ལེན་ཟེར་ནས་མི་འདུག་ཨ་ནི་འོ་དེ་ཡིག་རྒྱུགས་ད་སྤྲད་ཡ་རེད་ཟེར་ར། ཉི་མ་གང་ཆ་ཡིན། ཨ་ནི་སང་ཉིན་ཉི་མ་གང་ཆ་ཡ་རེད། གནངས་ཉིན་རྒྱུགས་སྤྲད་ཡ་རེད། ཨ་ནི་ད་ངས་ང་འདྲ་བོ་ཡིན་ན་འདིའི་ནང་ལ་ད་མགོ་ཡུ་འཁོར་ནས་ར། ཨ་ནི་ད་བྲིས་རྗེས་སྦྱང་ཡིན་པ། ཨ་ནི་ཏིས་ཀླད་པ་ལ་ཡག་ག་ཐིག་ཡོད་པ་ཅིག་ཚོར་སོང་ར། ཨ་ནི་ད་དུང་ཡིན་ན་ད་མུ་མཐུད་ནས་བྲིས་ཡ་འདུག་ཨ་ནི་གླེང་གིན་ད་ཁྱེད་རྣམ་པ་ལ། དེ་ད་ཨིན་ཌི་ཤིན་ཅང་རེད་དཀོན་མཆོག་ད་དེ་རིང་ཉི་མ་ང་ཨིན་ཌི་ཅང་རེད་ནི་ད་དེ། ད་ཤོ་ལར་ད་དེ། ད་དེ་ད་ཡོད་རེད་ད་དེ་མོ། ད་དུང་འདི་ན་མ་བྱུང་འདི་ར། ད་ལྟ་ད་དེ་རྒྱུགས་སྤྲད་ཚར་ར། ཨ་ནི་ང་ཚོ་འབྲི་རྒྱུགས་དེ་གཞི་ནས་འགོ་བཙུགས་རྒྱུ་རེད་གཞི་ནས། ཡིན་ན་ཡང་ད་ཚོར་བ་དེ་འདི་འདྲ་འདུག་ད། ད་ལོ་ཐ་མ་འདྲ་འོ་དེ་བྱས་ནས། ད་ལམ་སང་སང་ཉིན་རང་ད་འདི་ཚར་ཨ་ནི་ད་བེ་དེ་ཁོ་རང་ཚར་བའི་ཚོར་བ་ཅིག་ཡོད། ད་འགྲོ་དགོས་ར་བསམ་ཡ་ཅིག་ཨེ་འདྲའི་ཚོར་བ་དེ་འདུག་ད་འདི་ཡག་པོ་ཅིག་སྦྱང་ཚར་མ་སོང་། ད་ཡིན་ན་ཡང་ད་འགྲོ་ཡ་ཡིན་པ་བསམ་བསྡད་ཤག་ཨ་ནི་འདི་ཚར་བའི་རྗེས་ལ་ཨ་ནི་ད་ང་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་བསམ་པའི་ཚོར་བ་དེ་སླེབས་འདུག་སྦྱང་ཚར་ཡོད་མ་རེད་འདི་ཡ། ཡིན་ན་ཡང་འདྲའི་ཚོར་བ་དེ་སླེབས་འདུག་ད། ཨ་ནི་ཁྱེད་རྣམ་པ་ལ་འདྲའི་ཚོར་བ་རོ་སླེབས་མྱོང་ཡོད་པས་སླེབས་འདུག་གས་ཡང་ན། ཏིས་གྲང་མོ་རེད། ཕྱི་ལོགས་འགྲོ་ན་གནམ་གཤིས་གྲང་མོ་ཞེ་དྲག་འདུག་ཨ་ནི་ཡང་ད་ང་ཚོ་དམིགས་བསལ་ག་བ་ག་ས་འགྲོ་ས་ས་ཆ་ཞེ་དྲག་ཡོད་མ་རེད་ཨ། སི་ཀི་རེཊ། དམིགས་བསལ་འགྲོ་ས་ཞེ་དྲག་ཡོད་མ་རེད། ད་འདི་བར་ཁྱམས་དང་ཨ་ནི་ཕ་གི་ལམ་ཁ་ཟུར་དང་ཨ་ནི་འཛིན་ཁང་འགྲམ་དང་དཔེ་མཛོད་དེ་ཚོ་ཡོད་ར། ད་ཡིན་ན་ཡང་མཉམ་དུ་ཚང་མ་རུག་རུག་ག་བ་དེ་བར་ར། ཨ་ནི་འདུག་སེ་འདུག་ཙམ་པ། དེ་གང་གནམ་གཤིས་གྲང་མོ་འདུག་བ། ཨ་ནི་ད་ང་གཉིས་ཤག་རོགས་གཉིས་ནང་ནས་གཅིག་ཕྱི་ལོགས་དེ་རེད། རྐུབ་བཀྱག་སྒང་ལ་འཁྱག་ནས། ང་ནང་ལོགས་བསྡད་འདུག་ཡོད། ཡིན་ན་ཉིན་གུང་ད་ཕ་གི་ཟུར་དུ་བ་ལ་ཐོན་རྗེས་ཕྱི་ནས་ནི་ཆང་འདི་ཅིག་ཡོད། ཨ་ནི་འདི་རེད་ཤག་ངའི་མི་ཚེ་འདི། སང་ཉིན་ནས་མུ་མཐུད་ནས་བསྡད་ཡ་ཡིན་འདུག་ད། ལས་སྐྱེས་པའི་སློབ་མ་གསུམ། སྔོན་འགྲོ་སྣུམ་འཆོས་ལ་རུང་མི་རུང་གཉིས་ཀྱི་སློབ་མ། ཨ་ནི་བསྟེན་ཐབས་གཉིས་ཀྱི་སློབ་མ། ལེགས་ཉེས་ལོག་གནོན་གསུམ་གྱི་སློབ་མ། ཨ་ནི་བཞི་པ་ཤེལ་གྱི་ཡལ་ག་ལས་སྐྱེས་པའི་སློབ་མ་11། ཤེལ་ལ་རུང་མི་རུང་གཉིས་ཀྱི་སློབ་མ། རན་མི་རན་གཉིས་ཀྱི་སློབ་མ། ཐུབ་མི་ཐུབ་གཉིས་ཀྱི་སློབ་མ། སྔོན་འགྲོ་ཉེ་རིང་སོགས་གསུམ་གྱི་སློབ་མ། ཨ་ནི་སྣ་སེལ་སོགས་དགུ་ཡི་སློབ་མ། བདུན་ཚིགས་གཉིས་ཀྱི་སློབ་མ། ལོག་གནོན་བཞི་ཡི་སློབ་མ། བྱ་ར་བ་ལྔ་ཡི་སློབ་མ། བྱེད་སྤྱོད་སྤྱི་བྱེ་བྲག་གསུམ་གྱི་སློབ་མ། སྐྱོན་གཉིས་ཀྱི་སློབ་མ། ཨ་ནི་ཡོན་ཏན་གཅིག་གི་སློབ་མ། གསུམ་པ་སྐྱུག་གི་ཡལ་ག་ལས་སྐྱེས་པའི་སློབ་མ་བདུན་ནི་རུང་མི་རུང་གཉིས་ཀྱི་སློབ་མ། སྦྱོར་བ་སྔོན་འགྲོ་ཉེ་རིང་གསུམ་གྱི་སློབ་མ། གཅིག་གི་སློབ་མ། སྦྱར་ཐབས་དངོས་གཞི་ཁ་འཛིན་གཏོང་ཚུལ་ལྕགས་བདུན་ཚིགས་རྣམས་ལ་རེ་རེ་ཡོད་པའི་སློབ་མ། ལོག་གནོན་ལྔ་ཡོད་པའི་སློབ་མ། ཞི་བྱེད་གསུམ་ཡོད་པའི་སློབ་མ། ཨོ་ད་དེ་རིང་ཞོགས་ཀས་ང་ཚོ་སྡོང་འགྲེམས་ཀྱི་རྒྱུགས་དེ་ཚར་རེད། ད་དཔྱད་རྩོམ་བྲིས་བསྡད་ཡ་རེད། དཔྱད་རྩོམ་བྲིས་ཡ་ལྷག་ཡོད་རེད། དཔྱད་རྩོམ་བྲིས་དགོས་རེད་ཡོད་ལ་དཔྱད་རྩོམ། ཚར་སོང་། ད་དཔྱད་རྩོམ་དེ་ཚར་བའི་སྐུ་ཅི་རེད། Done, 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 done. ཐུག་ནི་དཀྱིལ་མ་སླེབས་འདུག་ཨ་ནི། དཀྱིལ་མ་སུ་ཐེབས་མེད་ད་སའིཌ་ལ་བཞག་ཁ་ཅིག་དཀྱིལ་མ་མོ་ནོ་གོ་རེན་ད། འོ་འདི་ད་ཨའི་ལེབ་ཊོབ་ལ་བཟོ་ཤེས་ཀྱི་མི་འདུག་ལ། ལེབ་ཊོབ་ས་ཨའི་པེཌ་ལ་ཡོ་ཡོད་ཀ་ལེ་དྲན་སོང་ན་དེ། དཀྱིལ་མ་ལ། ངས་དེ་དཀྱིལ་མ་ལ་བཞག་མེད་ད་རྐང་བཙུགས་ནས་ཟུར་ལ་བཞག་ཁོ་རང་སི་ཊལ་ཅིག་ཡོང་གི་འདུག་ཨ་ནི་མི་དཀྱིལ་མ་ནས་མ་བྲིས། ཨོ་ཁེ། འགྲིག་ས་ར་ཡ་སི། ཨོ་ད་དེ་རིང་ང་ཚོ་དཔྱད་རྩོམ་བྲིས་རྒྱུ་དེ་གའི་ཚང་མ་པར་ལོག་བརྒྱབ། ཨ་ནི་སབ་མིཊ་བྱས་རེད། ཡ་ཙི་ཕུལ་ཡ་རེད། དེ་ནི་ང་ཚོ་འཛིན་ཁང་གཙང་མ་བཟོས། དེ་ཚོ་ཡང་ང་ཚོ་འཛིན་གྲྭ་འོག་མ་ལ་རྩིས་སྤྲོད་བྱས་རེད། ད་ནས་བཟུང་འཛིན་ཁང་སླེབས་མ་རེད་ལས་བྱ་ཡིག་རྒྱུགས་བཏང་ག་སླེབས་རེད་ད།